མཚན་མོ་བདེ་ལེགས། ལས་རིམ་གཟིགས་མཁན་དང་གསན་མཁན་རྣམ་པ། རྒྱ་ནག་གི་བྱང་ཤར་དུ་ནང་སོག་རང་སྐྱོང་ས་ཁུལ་ཟེར་བ་དེང་སྐབས་རྒྱ་ནག་གི་མངའ་ཁོངས་ཡོད་པའི་སོག་པོའི་ས་ཁུལ་དུ་འདས་པའི་གཟའ་འཁོར་འགའ་ཤས་རིང་སོག་པོའི་མི་རིགས་ཀྱིས་རྒྱ་ནག་གཞུང་ལ་ངོ་རྒོལ་གྱེན་ལངས་རིམ་པ་བྱུང་རྗེས། བོད་དང་ཡུ་གུར་བའི་ཡུལ་དང་མ་འདྲ་བར་རྒྱ་ནག་གི་མངའ་འོག་ཏུ་ཡོད་ཀྱང་ཡུན་རིང་ནས་གཞིས་ལུས་ཀྱི་རྣམ་པ་ལྡན་པའི་རྒྱ་ནག་གི་རང་སྐྱོང་ས་ཁུལ་འདིར་ཚང་མའི་དོ་སྣང་སླེབས་པ་དང་། ནང་སོག་རང་སྐྱོང་དུ་མི་མང་གི་ངོ་རྒོལ་གྱི་དོན་རྐྱེན་དེར་བོད་དང་ཡུ་གུར་བའི་ཡུལ་དུ་ས་བདག་མི་མང་གི་གྱེན་ལངས་བྱུང་བར་རྒྱ་ནག་གཞུང་གི་འགྲེལ་བཤད་རྒྱབ་སྟངས་དང་མི་འདྲ་བའི་ལངས་ཕྱོགས་ཅིག་འཛིན་ཡོད་པའི་ཐོག་དོ་དགོང་དཔྱད་ཞིབ་ནང་རྩོམ་སྒྲིག་འགན་འཛིན་ཚེ་བརྟན་དབང་ཕྱུག་ལགས་དང་གཟིགས་རྟོག་ཞིག་ཞུ་གི་ཡིན། ཚེ་བརྟན་དབང་ཕྱུག་ལགས། རྒྱ་ནག་གཞུང་གིས་བོད་དང་ཡུ་གུར་བའི་ཡུལ་དུ་ད་ཉེ་བའི་ཆར་ལ་གཟིགས་པ་ཡིན་ན་2008་དང་2009་ནང་ས་བདག་མི་མང་གི་གྱེན་ལངས་བྱུང་དུས་ཙམ་པ་ལམ་སང་འཇིགས་སྐུལ་བའི་བྱ་སྤྱོད་རེད། ཁ་བྲལ་རིང་ལུགས་པའི་བྱ་སྤྱོད་རེད། ཅིག་ལངས་ཕྱོགས་རྩུབ་པོ་ཟིན་ཡོད་རེད། ད་རེས་དེ་ལ་ཡ་སོག་པོའི་ཡུལ་དུ་འདི་བྱུང་དུས་མ་འདྲ་བ་ཅིག་གཟིགས་ཀྱི་འདུག་གས། དེ་ག་ཅིག་མ་འདྲ་འདུག་བསམ་བསམ་འདུག་ད་གཙོ་བོ་དེ་ཡིན་ན་ཕ་གིའི་གང་དངོས་གནས་ཅིག་ལས་ཀ་བྱེད་སྟངས་ད་བྱེད་སྟངས་མ་འདྲ་ཞིག་མེད་ན་ལས་ཁོ་ཚོས་འགྲེལ་བཤད་རྒྱབ་སྟངས་དེ་ད་བྱེད་སྟངས་ཆ་བཞག་པ་ཡིན་ན་ལས་ཅིག་ད་ལྷ་ས་དང་བོད་ཀྱི་ས་ཁུལ་གཞན་པ་དང་ཡང་ཅིག་ཤིན་ཅང་གི་ཡུ་གུར་མི་རིགས་ལ་དྲག་གནོན་བྱས་པ་དང་མ་འདྲ་ཡིན་ན་རྒྱ་ནག་གཞུང་གི་དམག་མི་40་བཏང་བ་ཡིན་ན་ད་ལྟའི་འདུག་སེ་ཡ་ང་ཚོས་ཤེས་ཡག་ལ་བལྟས་པ་ཡིན་ན་མི་40་ཟིན་ལྷག་པར་དུ་མི་བསད་ཉེས་རྡུང་བཏང་ཞེ་པོ་བྱས་པའི་འདི་གནས་ཚུལ་ཧ་ད་ཞེ་དྲག་གོ་ཡ་མེད་པའི་བཟོ་འདྲ་འདུག་དེ་ལས་གལ་ཆེ་ག་རེ་འདུག་ཟེར་ན་ཁོ་ཚོས་འགྲེལ་བཤད་རྒྱག་སྟངས་དེ། ད་འདི་སྔོན་ལ་ཡ་གཅིག་གི་བོད་བྱུང་དུས་ཡིན་ནའི་རེད། ཤིན་ཅང་ནང་བྱུང་དུས་ཡིན་ནའི་རེད། ག་དུས་ཡིན་ནའི་ལམ་སང་ད་ག་ད་ཕྱི་ནས་བཟོས་འགྱོག་རེད། ཨ་ནི་རྦད་དེ་ཁ་བྲལ་རིང་ལུགས་པ་རེད། ཐ་ན་ཤིན་ཅང་ནང་ཡིན་ན་འཇིགས་སྐུལ་རིང་ལུགས་པ་ད་བོད་ལ་ལབ་རེད། འཇིགས་སྐུལ་རིང་ལུགས་པ་རེད། ཨ་ནི་དེ་ཚོ་གང་ག་ལོག་ཞེ་པོ་ཅིག་གིས་ད་བཤད་སྟངས་དེ་ཚོ་རྩུབ་པོ། ཨ་ནི་ཁོ་རང་ཚོ་རང་ངོས་ཕྱོགས་ནས་ལས་ཀའི་རྒྱ་ནག་གཞུང་གིས་ད་ས་ཁུལ་དེ་ཚོ་འཛིན་སྐྱོང་བྱེད་སྟངས་དང་ཡིན་ན་ཅིག་ཧ་ལམ་འབྲེལ་བ་རྩ་བ་ཉིད་ནས་མེད་པའི་བཟོ་འདྲ་བཤད་པ་རེད། ད་ཡིན་ན་ལས་ད་རིང་དེ་ཡིན་ན་ད་དུང་དུ་བལྟས་པ་ཡིན་ན་དང་པོ་དེ་ཡིན་ན་ཁོང་ཚོ་གལ་ཆེ་ཤོས་ཤིག་ག་རེ་ཟེར་ན་ཅིག་འཇིགས་སྐུལ་རིང་ལུགས་པ་ཟེར་འདི་ད་ཕར་བཞག་བྱས་ཁ་བྲལ་རིང་ལུགས་པ་རེད་ཟེར་ཅེས་བཤད་ཀྱི་མི་འདུག་མ་བཤད་པའི་སྒང་ལ་ཡིན་ན་ད་ཕ་གིར་ཡ་ཅིག་སོག་པོའི་མི་མང་ཚོ་ད་རིང་ཡིན་ན་གཙོ་བོ་དེ་ཡིན་ན་ད་ཕ་གིའི་ཁོར་ཡུག་གཏོར་བཤིག་དང་ཨ་ནི་ཅིག་འབྲོག་པ་ཅིག་ཡིན་ན་རྒྱ་མིའི་མོ་ཊ་བཏང་མཁན་དེ་འདྲས་རྐང་དུ་བྱས་བརྫིས་པ་འདྲ། དེ་བརྫིས་པའི་གནས་ཚུལ་དེ་བརྫིས་མཁན་མི་དེ་ལ་ཡ་ད་ཁྲིམས་ཆད་བྱེད་རྒྱུ་དང་། ཨ་ནི་སོག་པོའི་མི་མང་ཚོས་ངོ་རྒོལ་བྱས་པའི་སྐབས་ཀྱི་བཏོན་པའི་ཁོང་ཚོའི་འདུན་པ་འབྱོར་བ་འདི་ཚོར་ཡིན་ན་ཁག་ཅིག་ཡིན་ན་ཨ་ནི་རྒྱུ་མཚན་ཡོད་པ་རེད། ཨ་ནི་ཐ་ན་ཅིག་གི་སོག་པོ་མི་མང་གི་ག་ཚོད་རེད་ད་ཅིག་ཁོར་ཡུག་དང་དེ་ཚོ་སྲུང་སྐྱོབ་བྱེད་ཡ་ཁོང་ཚོའི་བསམ་བློ་དེ་ཚོ་ཡིན་ན་དེ་རིང་ཁ་སང་རྒྱ་ནག་མི་མང་ཚང་མར་འཕྲད་པའི་ཡིན་ན་ཨ་ནི་དཀའ་ངལ་དང་ཨ་ནི་འདྲ་པོ་ཡོད་རེད་ཟེར་ཡ་ཅིག་གང་ལྟར་ད་ཅིག་མི་རིགས་གནས་ཚུལ་མ་རེད་ཟེར་ཡ་དེ་ཡིན་ན་ད་རྒྱ་ནག་གཞུང་ངོས་ནས་ཤུགས་ཆེན་པོ་ཞེ་པོ་བཤད་འདུག་ཨ། བྱས་ཙང་རྒྱ་ནག་གཞུང་གིས་དེ་ལ་ཡ་འགྲེལ་བཤད་རྒྱག་སྟངས་དང་ག་ཚོད་རེད་ཅིག་ཐག་གཅོད་བྱེད་ན། ཕྱོགས་གཉིས་ཀའི་ཐོག་ནས་ཡིན་ན་མ་འདྲ་བྱས་མ་ཟད་ཡིན་ན་ཕ་གིའི་ཡ་ནང་སོག་གི་དམར་ཤོག་འགོ་ཁྲིད་ཀྱིས་ཡིན་ན་ད་ངོ་རྒོལ་བྱེད་མཁན་སློབ་གྲྭ་དང་ཐུག་ག་ཕྱིན་ཁོང་ཚོ་དང་སྐད་ཆ་བཤད་ཡ་ཐབས་ཤེས་རེ་བྱས་བྱེད་བརྩོན་པ་མ་འདྲ་ག་ཅིག་བྱུང་བསམ་གྱི་འདུག་ཡིན་ནའི་ད་ད་རེས་ཀྱི་གནས་ཚུལ་དེ་བྱུང་རྩ་དེ་ལ་ཡ་གཟིགས་པ་ཡིན་ན་སོག་པོའི་འབྲོག་པ་ཅིག་གིས་སོ་སོའི་རྩྭ་ཐང་དུ་རྒྱ་ནག་གི་ད་རྡོ་སོལ་གཏེར་ཁ་བཏོན་ཡག་གི་ལས་འགུལ་དེ་མར་རྒྱ་ཆེ་རུ་ཆེ་རུ་འགྲོ་དུས་དེ་ལ་ཡ་བཀག་ཐབས་བྱས། བཀག་ཐབས་བྱས་པའི་སྐབས་དེ་རྒྱ་རིགས་ཅིག་གིས་མཐོང་ཆུང་གྲ་མ་ཅིག་བྱས་བྱས་སོག་པོའི་མི་རིགས་ཅིག་རྐྱེན་འདས་བཏང་བ་རེད། དེ་བྱུང་བའི་གནས་ཚུལ་ནས་རིམ་པས་ཡ་གནས་ཚུལ་འཕེལ་བྱས་སོག་པོའི་སློབ་ཕྲུག་སློབ་གྲྭ་ཆུང་བ་དང་དེ་བཞིན་མཐོ་རིམ་སློབ་གྲྭ་ནས་སློབ་ཕྲུག་ཚོ་མར་ཐོན་བྱས་ད་ངོ་རྒོལ་འདུག་སེ་རིམ་པ་བྱུང་ཡོད་རེད་པ། རེད། དེ་སྲིད་དུས་མི་རིགས་ཀྱི་རྐྱེན་གྱིས་འདི་ན་འདུག་ཨ། རེད། ཡིན་ནའི་རྒྱ་ནག་གཞུང་གིས་ད་དེ་སྐད་ཆ་ལབ་སྟངས་ཁ་ཕྱོགས་བསྒྱུར་ཡ་དེ་རྒྱུ་མཚན་ག་རེ་རེད་ཟེར་གྱི་འདུག་གས། ད་རྒྱུ་མཚན་དངོས་གནས་ག་རེ་ཡིན་མིན་ད་ང་ཚོ་སུ་གང་ཅིག་ཤེས་ཐབས་ཡོད་མ་རེད། རྒྱ་ནག་གཞུང་རང་གིས་ག་འདིར་ཅིག་ད་ནམ་རྒྱུན་ཁོ་ནས་གསང་བ་ཞེ་པོ་བྱེད་ཀྱི་ཡོད་རེད་པ། ད་ཡིན་ནའི་ད་ང་ཚོ་ཕྱི་ནས་བལྟས་པ་ཡིན་ན་ཚོད་དཔག་འདི་བྱེད་ཡ་ཁ་ཤས་ཡོད་རེད་བསམ་འདུག་ཚོད་དཔག་དང་གཅིག་ཅན་ནོར་འཁྲུལ་ཡིན་སྲིད་ཀྱི་རེད། དང་པོ་དེ་ཡིན་ན་ངས་བྱས་ན་ཕལ་ཆེར་ཅིག་གི་ད་འདས་པའི་ལོ་གཉིས་གསུམ་ཞིག་ནང་ལོགས་ལ་བོད་དང་ཤིན་ཅང་ནང་ལོགས་ལ་ཡ་ཞེ་པོ་ཅིག་དྲག་གནོན་བྱས། འཇིགས་སྐུལ་རིང་ལུགས་པ་རེད། ཁ་བྲལ་རིང་ལུགས་པ་རེད་ཟེར་ཞེ་པོ་ཅིག་མར་གླེང་པའི་རྗེས་ལ་ཡིན་ན་གཅིག་བྱས་ན་ཁོ་ཚོས་དེ་ཚོ་གླེང་པ་དེ་ཚོ་ད་གང་ལྟར་གླེང་པའི་རྗེས་ལ་ཡ་ད་གནས་ཚུལ་དེ་མུ་མཐུད་བྱུང་བསྡད་མ་ཟད་ཡིན་ན་རྒྱལ་སྤྱིའི་ཐོག་ལ་ཡ་ད་མཐོང་ཚུལ་དེ་ཚོ་ཞེ་པོ་ཅིག་སྡུག་པོ་ཡོད་རེད་པ། ཡོང་བ་མ་ཟད་ཡིན་ན་ད་མི་རིགས་ཀྱི་འབྲེལ་བའི་ནང་ལོགས་ད་བོད་རིགས་ཡིན་ནའི་རེད། ཡུ་གུར་མི་རིགས་ཡིན་ནའི་རེད། ད་རྒྱ་མིའི་འབྲེལ་བ་སྡུག་རུ་ཞེ་པོ་ཕྱིན་སོང་ཨ། དེ་ཚོ་གཅིག་བྱས་ན་བསླབ་བྱ་ཞིག་ལེན་པ་ཡིན་སྲིད་ཀྱི་རེད་བསམ་གྱི་འདུག་དེ་ཚོ་ནང་ལོགས་ལ་ཡ་ད་ཐད་ཀར་ཕ་གིའི་ཁོང་ཚོས་བྱས་ཚར་བའི་སྲིད་བྱུས་དེ་འགྱུར་ལྡོག་བཏང་མ་ཐུབ་ནའི་ད་འདི་སོག་པོ་དེ་གསར་པ་སོང་ཙང་བྱེད་སྟངས་མ་འདྲ་ཞིག་བྱས་པ་ཡིན་སྲིད་ཀྱི་བསམ་གྱི་འདུག་ད་དེ་མ་ཡིན་པ་ཅིག་ག་རེ་རེད་ཟེར་ན་ངས་བྱས་ན་གལ་ཆེན་པོ་ཅིག་ཡིན་དགོས་ག་རེ་ཟེར་ན་ད་ཅིག་སོག་པོ་ད་རྒྱ་ནག་ནང་ལོགས་མ་ཚང་ད་མི་རིགས་55་གྲངས་ཡོད་རེད་ཟེར་གོ་དེ་ལས་དངོས་གནས་ཀྱི་རྒྱ་མི་དང་ཐ་དད་རིག་གཞུང་དང་ད་ཅིག་གི་ལོ་རྒྱུས་ཀྱི་ངོ་བོ་དེ་ཚོ་གང་ག་ཐ་དད་ཡིན་པའི་མི་རིགས་དངོས་གནས་རེད་ཞེས་བསམ་བློ་བཏང་གི་ཡིན་ན་ཆེ་ཤོས་གསུམ་ཡོད་རེད། ད་བོད་པ་དང་ཡུ་གུར་དང་སོག་པོ། ད་བོད་པ་དེ་དེ་བས་དམིགས་བསལ་རེད་བ། དེ་འདྲ་སོང་ཙང་རྒྱ་ནག་གཞུང་གི་ངོས་ནས་བཤད་པ་ཡིན་ན་དང་པོ་བོད་པས་ངོ་རྒོལ་བྱེད་དུས་ཨོ་བོད་པ་དེ་ཚོ་སྡུག་དྲགས་པ་རེད། ཅིག་གི་ཏཱ་ལའི་བླ་མས་བྱས་པ་རེད་ཟེར་ལབ། ཨ་ནི་ཡུ་གུར་དེ་ཚོ་ཨོ་ཁ་ཆེ་འཇིགས་སྐུལ་རིང་ལུགས་བྱས་པ་རེད་ཟེར་ལབ། ད་སོག་པོས་བྱས་པ་ཡིན་ན་ད་ཧ་ལམ་རེ་ཅིག་གི་མི་བཞི་ལས་མེད་པ་བྱས་མི་གཉིས་འཕྲོད་པ་ཡིན་ན་ཁོ་ཚོས་ནོར་བ་ཟེར་ཆོག་རེད་པ། ད་མི་གསུམ་ འཁྲུལ་དུས་ཙམ་པ་ད་ཏན་ཏན་སོ་སོས་ཅིག་ནོར་ཡོད་རེད་བ། ད་དེ་ཡིན་ན་ཁས་ལེན་བྱེད་ཁག་པོ་བྱས་བྱས་ཁོ་ཚོའི་ངོས་ནས་བཤད་ན་ད་དེ་འཇིགས་སྐུལ་རིང་ལུགས་རེད། དེ་ཁ་བྲལ་རིང་ལུགས་རེད་ལབ་དེ་ཁག་པོ་ཆགས་བསྡད་ཡོད་རེད་བསམ་འདུག་བྱས་ཙང་ཁོ་ཚོས་ཆབ་སྲིད་ངོ་བོ་དེ་ནས་ཡིན་ན་དེང་དུས་ཀྱི་ག་ཚོད་རེད་ཅིག་གི་དཔལ་འབྱོར་དང་འདི་འདྲའི་ངོ་བོ་བསྒྱུར་ཡ་ཐབས་ལ། ད་ད་ལྟའི་དུས་དེ་ལ་རྒྱ་ནག་གཞུང་གི་ངོས་ནས་བལྟས་པ་ཡིན་ན་ད་ཧ་ལམ་སོག་པོ་དེ་ཁོ་རང་ཚོ་གི་ཟླ་སྒྲིལ་བཏང་ཚར་བ་ཡིན་འདྲ་ཅིག་བསམ་གྱི་ཡོད་རེད། དེ་ལས་ད་རེས་ཀྱི་དུས་ཚོད་དེ་ལ་གྲངས་ཉུང་མི་རིགས་ཁོངས་བརྩིས་པ་དེ་ནས་སོག་པོའི་ཡུལ་ནས་གྱེན་ལངས་དེ་འདྲས་ཅིག་བྱུང་དུས་རྒྱ་ནག་གི་གྲངས་ཉུང་མི་རིགས་ཟེར་ཡ་དེའི་སྲིད་ཇུས་དེའི་ཐོག་ལ་ད་བསམ་བློ་བསྐྱར་ཞིབ་ཅིག་བཏང་ཡ། རེད། ད་དེ་དོན་སྙིང་ངེས་ཅན་ཅིག་གལ་ཆེན་པོ་ཆགས་བསྡད་ཡོད་སྲིད་གསུངས་འདུག་དཔེར་ཆ་བཞག་ན་ཉེ་དུས་རང་ཅིག་རྒྱ་ནག་གི་ཨ་ནི་གཞུང་འབྲེལ་གྱི་ཚགས་པར་ཅིག་环球时报ཟེར་དེ་ན་ཁོང་ཚོས་ཆེད་བརྗོད་ཅིག་བཏོན་སོང་ཨ། ཆེད་བརྗོད་དེ་ནི་དེ་ཁོང་ཚོའི་ཚིག་གཅིག་འདུག་ངས་བྱས་ན་དེ་གལ་ཆེན་པོ་ཞིག་རང་རེད་བསམ་གྱི་འདུག་དེའི་ནང་ལོགས་ལ་ག་རེ་ཟེར་སོང་ད་ད་རེས་གལ་སྲིད་ཡིན་ན་ཨ་ནི་རྒྱ་ནག་ད་འགྱུར་ལྡོག་དང་ཞེ་པོ་ཅིག་འགྲོ་བའི་སྐབས་དེ་ཡིན་ན་ཨ་ནི་ས་མཚམས་ཀྱི་ཡོད་པའི་ཡིན་ན་མི་རིགས་ཀྱི་ཨ་ནི་ས་ཁུལ་དེ་ཚོའི་དཀའ་ངལ་དེ་ཚོ་སེལ་ཡག་དེ་ཡིན་ན་ཨ་ནི་ག་འདྲས་སེལ་དགོས་མེད་དེ་ཡིན་ན་ད་ལྟ་སུ་གང་ཅིག་ལ་ཡ་ཅིག་ལན་གསལ་པོ་གསལ་པོ་བརྗོད་ཡོད་མ་རེད། དེ་འདྲས་སོང་ཙང་ང་ཚོ་ཚང་མ་ལོག་གི་ད་ག་འདྲས་སེལ་དགོས་འདུག་ཡོད་མེད་དེ་ཡིན་ན་ཅིག་གི་ཚོད་ལྟའི་བཟོ་འདྲ་ལྟ་བཞིན་པ་རེད། དེ་ངས་ཅིག་གལ་ཆེན་པོ་ཞིག་རེད་བསམ་འདུག་གལ་སྲིད་དེ་རྒྱ་ནག་གཞུང་རང་དབུས་གཞུང་གི་བསམ་བློ་བྱིན་པ་ཡིན་ན་ད། ཨ་ནི་འདི་ངས་ཡིན་ན་ད་མི་རིགས་སྲིད་ཇུས་དེ་ཁོ་ཚོས་ཡང་དག་པ་ཡོད་འགྲིག་གི་ཡོད་གང་ག་བྱས་ཚར་ཟེར་བ་རེད་པ། ད་ད་རིང་འདི་ནས་ག་རེ་ཟེར་ན་ཁོ་རང་ཚོས་དེ་མཐོང་པ་དང་ཁོ་རང་ཚོས་དེ་ད་ཚོད་ལྟ་དེ་བལྟས་ཚོད་ལྟ་ཕ་གི་དེ་བལྟས་ག་འདྲས་འགྲིག་གི་ཡོད་མེད་དེ་བལྟས་པའི་བཟོ་འདྲ་མཐོང་གི་རེད་པ། དེ་འདྲས་སོང་ཙང་ངས་བྱས་ན་ད་རིང་གཅིག་བྱས་ན་ད་ནང་སོག་ལ་ངོ་རྒོལ་བྱུང་བ་འདི་བརྒྱུད་བྱས་ཨ་ནི་ག་ད་རྒྱ་ནག་གི་ཁྱོན་ཡོངས་ནས་ད་མི་རིགས་འཛིན་པའི་སྲིད་ཇུས་དང་ལྷག་པར་དུ་བོད་དང་ཤིན་ཅང་དང་དེ་ག་དེ་འཛིན་པའི་སྲིད་ཇུས་ལ་ཡ་གཅིག་བྱས་ན་བསམ་བློ་བཏང་ཡག་གི་གོ་སྐབས་གསར་པ་ཞིག་དང་དུས་ཚོད་གསར་པ་ཅིག་སླེབས་ཡག་གི་གཅིག་བྱས་ང་ཚོ་ལོ་མང་པོའི་ཕྱི་མིག་བལྟས་པ་ཡིན་ན་འདི་ཆགས་སྲིད་པ་རེད་བསམ་གྱི་འདུག་ཐུགས་རྗེ་ཆེ་གནང་ཚེ་བརྟན་དབང་ཕྱུག་ལགས། གཤམ་ལ་རྡོ་རྗེ་ཚེ་བརྟན་ལགས་ཀྱིས་དོ་དགོང་གི་ཀུན་གླེང་འཕྲོས་ལན་གཙོ་གཉེར་གནང་གི་རེད།